དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལས་མ་གཡོས་ལ་མི་བྱེད་ཅིང་། ཆུད་ཟོས་སུ་ཆུད་ཟོས་ཆུད་ཟོས། རྣམ་པ་ཚོས་གོང་དུ་གསན་གཟིགས་གནང་པ་ནང་བཞིན་ཟླ་བ་འདིའི་ཕྱི་ཚེས་28། རེས་གཟའ་པ་སངས་ཀྱི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་སྐུའི་ཞབས་པད་སྨན་བཅོས་གནང་བ་དང་བསྟུན་ནས། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་ཀྱིས་མགོན་པོ་གང་ཉིད་ཀྱི་སྐུའི་ཞབས་པད་སྨན་བཅོས་ལམ་ལྷོང་ལྡན་པ་ཡོང་ཆེད། སྨན་བླའི་མདོ་ཆོག་གསུང་བ་སོགས་ཀྱི་སྒོ་ནས་སྐུ་ཕྱྭའི་ཞབས་རིམ་སྒྲུབ་སོགས་ཞུས་གནང་ཡོད་པ་རེད། ད་དེ་རིང་ང་ཚོ་འདིར་ཚོགས་ཡག་དེ་སྤྱིར་བཏང་གི་ད་སྐུ་མདུན་ད་ལྟ་ཞབས་པད་སྨན་བཅོས་གནང་མཁན་ཡོད་པ་ཡིན་ཙང་ད་ཆེད་དུ་སྤྱིར་བཏང་འདི་བདུན་ཕྲག་འདི་གི་སྔོན་ལ་སྨན་བླའི་མདོ་ཆོག་རྒྱས་པ་འོ་ཐུག་ཅིག་ཡང་ཚོགས་ཐེངས་གཉིས་ཅིག་ཐུག་ཚོགས་པ་རེད། དེ་རིང་ཡང་བསྐྱར་འདི་ལ་སྨན་བླའི་མདོ་ཆོག་བསྡུས་པ་ཅིག་བྱས་ནས་དུ་ཚོགས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་ག་རེ་ཟེར་ན། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་སྤྱིར་འཛམ་བུ་གླིང་ལྷག་པར་དུ་བོད་ཁ་བ་གངས་ཅན་པ་བ་འདུག་བྱས་ཏེ་དེ་ནས་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་པ་ཟེར་ཡ་དེ་ད་ག་འདྲས་ཅིག་ག་སླེབས་འོང་བསམ་བསམ་འདྲ་གི་ད་འདྲས་ཀྱི་ཅིག་འདི་དང་ཅིག་ཆགས་བསྡད་ཡོད་དུས་ད་དངོས་གནས་དྲང་གནས་ཀྱི་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་སོ་སོའི་ངོས་ནས་མཐོང་གི་ཡོད་ལ། ད་བྱེས་པ་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ཀྱིས་དེ་ག་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། སྐབས་དེར་སེར་བྱེས་གྲྭ་ཚང་གི་དགེ་བཤེས་མཁྱེན་རབ་མཐར་ཕྱིན་ལགས་དང་དེ་བཞིན་དགེ་འདུན་པ་བསྟན་འཛིན་དགའ་བྱེད་ལགས་རྣམ་གཉིས་སོ་སོ་སྒེར་གྱི་ཐོག་ནས་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབ་རྒྱུ་གལ་གནད་རང་བཞིན་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་འདི་དང་ད་དེ་རྩ་བའི་ང་ཚོ་ཙམ་མ་ཡིན་པ་ད་ང་རང་ཚོ་བོད་མི་རྣམ་ལྡན་ཡོངས་ཀྱི་ས་ཆ་ག་ཤི་ག་ལ་སྐུ་ཕྱྭའི་ཞབས་རིམ་གསུང་རབ་གནང་དགོས་འདུག་བ། དེ་རིང་ནས་ང་ཚོ་ད། དེའི་གྲྭ་ཚང་གི་ནམ་རྒྱུན་ནས་དམིགས་བསལ་ཡོད་མཁན་གྱི་རིགས་གཅིག་ཡོད་པ་ད་རེས་དམིགས་བསལ་མེད་པ་ཚང་མ་ལ་དེ་ལ་རྒྱབ་རྟེན་ལ་ཆིབས་བསྒྱུར་གནང་བྱས་ཨ་ནི་འདུག་སེ་པ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་དེ་ལས་གལ་ཆེ་བ་ཅིག་ད་འཛམ་བུ་གླིང་ཁོ་རང་ལ་ཡོད་མ་རེད་བསམ་གི། ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ད་ལྟའི་ང་ཚོ་ཡ་གཅིག་ཡོང་ཡས་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་སོང་ཙང་ད་བླ་ན་མེད་པ་སོང་ཙང་དེ་བཞིན་ང་ཚོ་དེ་རིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ང་རང་སྒེར་གྱི་ངོས་ནས་ད་དེ་ལས་གལ་ཆེ་ཞིག་མཐོང་གི་མི་འདུག་ད། ནས་ང་ཚོ་དེ་རིང་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཚོགས་ཀྱི་རེད། དེ་ཁྱེད་རང་སྨན་བླ་ཆོ་ག་གཏོང་གི་རེད། སྨན་བླ་ཆོ་ག་དེ་ཁྱེད་རང་ན་ཚ་གང་ཡིན་པ་དེ་ཡག་པོ་དྲག་པའི་ཆེད་དུ་དང་དེ་དེང་སང་རྒྱལ་བ་རིན་པོ་ཆེ་ལ་དེ་ཞབས་ཕྱི་གནང་གི་རེད་ཟེར་ཨ་རི་ལ། ནས་དེ་འདྲ་ཡིན་ཚོ་ན་དེ་ལམ་འགྲོ་ཡག་པོ་ཡོང་བའི་ཆེད་དུ་དང་རྒྱལ་བ་རིན་པོ་ཆེ་སྐུ་གཟུགས་དེ་མགྱོགས་པོ་དྲག་ཡག་གི་ཆེད་དུ་ང་ཚོས་སྨོན་ལམ་རྒྱག་གི་ཡོད་དེ་རིང་། ནས་དེ་དེ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཡང་བསྔོ་བ་རྒྱག་དགོས་རེད་ཟེར་མཁན་ཚོ། རྒྱལ་བ་རིན་པོ་ཆེ་ལ་དམིགས་པ་བྱས་ནས་སོ་སོའི་རྩ་བའི་བླ་མ་དེ་ལ་ཨ་ནི་བཀའ་དྲིན་འཇལ་དགོས་གཙོ་བོ་དེ་རེད། དེ་མཚུངས་གོང་ཞུས་ཉིན་གྱི་ཕྱི་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་ལྔ་དྲུག་གཉིས་ཀྱི་སྤྱི་མི་རྣམ་པས་ཞབས་སྐུལ་དང་མི་མང་གིས་མ་སྐུལ་དང་བླངས་ཀྱིས་གདུང་ཤུགས་དྲག་པོས་གོང་ས་མཆོག་གི་སྐུའི་ཞབས་པད་སྨན་བཅོས་དྭངས་སྐྱེད་ཡག་པོ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྨན་བླའི་གཟུངས་སྔགས་དང་རྒྱལ་བའི་མཚན་སྔགས། སྒྲོལ་མ་ལ་སོགས་པ་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། ཞབས་རིམ་གསོག་སྒྲུབ་གནང་བ་དེའི་ནང་ཚོགས་ཞུགས་གནང་བ་དགུང་ལོ་90་ལ་ཕེབས་པ་ཆོས་འཕེལ་ལགས་ཀྱིས་གསུངས་ན། ད་ལན་ཁོང་སྐུ་གཟུགས་བདེ་མིན་ལ་མ་ལྟོས་པར་གོང་ས་མཆོག་གི་སྐུ་ཕྱྭ་དེ་གལ་ཆེའི་དོན་ཆེན་བརྩིས་ཏེ། ཞབས་རིམ་གང་ཐུབ་གསོག་སྒྲུབ་གནང་བཞིན་པ་གསུངས་གནང་བྱུང་། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ང་ཚོ་འཛམ་བུ་གླིང་ཁོ་ར། བོད་མི་སེར་འཛམ་བུ་གླིང་ཁོ་ར་སྐྱིད་པོ་ཡོང་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་དོན་དག་ང་རའི་ནང་གཅིག་ང་རའི་གཤིན་པོ་དེ་གང་བ་ག་སོང་ལ་སྨན་བླ་ས་ཡ་དང་དེ་འདྲ་ཅོག་ཞུ་གི་ཡོད། ང་ཞེ་དྲག་གི་དེ་གི་ཞུ་ཚོད་དེ་སོགས་ན་ནས་ཡ་དབུགས་འདང་གི་མི་འདུག་ལ་ཞུ་ད་ང་དམིགས་ཡུལ་གཙོ་བོ་དེ་ནི་སྐྱབས་མགོན་རིན་པོ་ཆེ་རང་གི་ཐོག་དེ་དེ་འདྲ་མ་གཏོགས་ཅིག་ང་ག་གེ་གཞན་དག་བསམ་བློ་ག་གེ་མེད། སྐུ་ཚེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པོ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲ་ཡིན་དེ་ཚང་མས་ཧ་གོ་རེད། བོད་ང་ཚོ་བོད་གཅིག་པོ་མིན་འཛམ་བུ་གླིང་ཁོ་རེ་གི་རེད། བཀའ་དྲིན་ཡིན་དེ་ཚང་མས་ཧ་གོ་དགོས་པ་རེད། དེ་དེ་འདྲ་ཅིག་ཡིན། གཞན་ཡང་ད་རིང་དགོང་དྲོ་སྦེལ་ཀོབ་སེར་སྨད་གྲྭ་ཚང་དང་དེ་བཞིན་རྣམ་གྲོལ་གླིང་བཅས་ཀྱི་ནང་། དགེ་བཙུན་རྣམ་པས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་གནང་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་གྱི་དགོངས་འཆར་དང་སྤྱི་མི་རྣམ་པའི་གོ་སྒྲིག་འོག་གཞིས་ཁོངས་དེའི་མི་མང་རྣམས་ནས་སྔར་དང་མི་འདྲ་བར་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས། ད་རིང་ཕྱི་དྲོ་ཆུ་ཚོད་2པ་ནས་5པའི་བར་རྒྱལ་བའི་ཞབས་བརྟན་དང་སྨན་བླའི་གཟུངས་སྔགས། དེ་བཞིན་སྒྲོལ་མ་ལ་སོགས་པ་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད་འདུག་དེ་ནང་བཞིན་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་ནས་འདི་ག་གནས་ཚུལ་བཏང་འབྱོར་བྱུང་བའི་ནང་། སྡེ་ཚན་26ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་ཕྱི་དྲོ། འབྲས་སྤུངས་བླ་སྤྱི་རུ་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་བཞུགས་ཀྱིས་རྒྱལ་བའི་སྐུ་ཕྱྭ་དང་། བོད་བསྟན་སྲིད་སྤྱིའི་བདེ་ཐབས་དང་དེ་བཞིན་གོང་ས་མཆོག་གི་སྐུའི་སྨན་བཅོས་ལམ་ལྷོང་ལྡན་པ་ཡོང་ཆེད། རྒྱལ་བའི་ཞབས་བརྟན་དང་བསྟན་སྲུང་དམར་ནག་གཉིས་ཀྱི་བསྐང་བཤགས་དང་། སྨན་བླའི་གཟུངས་ལ་སོགས་པ་གསོག་སྒྲུབ་གནང་ཡོད་པའི་གནས་ཚུལ་བཀོད་གནང་འདུག་ལ། དེ་མིན་འདི་ཚེས་29ནས་ཉིན་གསུམ་གྱི་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གོ་སྒྲིག་འོག་ས་གནས་བོད་མི་སེར་སྐྱ་མི་མང་རྣམས་ནས་གོང་ས་མཆོག་གི་སྐུའི་ཞབས་པད་སྨན་བཅོས་ལམ་ལྷོང་ཡོང་ཆེད་ཞབས་རིམ་གསོག་སྒྲུབ་གནང་གི་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་རིས་མེད་ཆོས་སྡེ་ཁག་དང་ཚོགས་སྡེ་ཁག་གི་གོ་སྒྲིག་འོག་བོད་མི་སེར་སྐྱ་མི་མང་རྣམས་ནས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས།